ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་ངས་འདི་ནས་མར་ཨ་ནི་རྒྱ་གར་གྱི་ལོ་རྒྱུས་སྐོར་ལ་ཡ་ཏོག་ཙམ་ཅིག་མར་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་ག་རེ་ཞུ་དགོས་རེད། མི་མང་པོ་ཅིག་ང་ལ་ཡ་རེ་སྐུལ་བཟོ་འདྲ་ཅིག་བྱས་སོང་། ད་དེ་འདྲ་ཡིན་ཙང་ནི་དེ་རིང་ངས་འདི་ནས་མར་རྒྱ་གར་གྱི་ལོ་རྒྱུས་སྐོར་ལ་མར་ཏོག་ཙམ་བཤད་ན་བསམ་སོང་ར། ཡིན་པ་ཡིན་ན་ཡང་ང་ལོ་རྒྱུས་ཀྱི་མཁས་པ་དེ་འདྲ་གང་ཡང་མ་རེད། ང་རང་ད་མཐོ་སློབ་ནང་དགེ་རྒན་བྱས་ནས་བསྡད་པའི་གནས་སྐབས་ལ་ཡ། ཨ་ནི་ལོ་རྒྱུས་ཀྱི་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཚོ་དང་སྐད་ཆ་བཤད། ལོ་རྒྱུས་ཀྱི་དེབ་ག་རེ་ཀློག་ན་ཡག་ག་ཡོད་རེད། ད་ག་ནང་བཞིན་ལོ་རྒྱུས་ཀྱི་སློབ་དཔོན་ཟེར་བ་རེད། ད་དགེ་རྒན་ཁོ་རང་ཚོ་ལ་སྐད་ཆ་དྲིས། ཁོ་རང་ཚོ་གིས་ད་ལོ་རྒྱུས་དེབ་དེ་འདྲ་དེ་འདྲ་ཀློག་ན་ཡག་པོ་ཡོད་རེད་ཟེར་ནས་ངོ་སྤྲོད་གནང་། ང་རང་ཡང་དེབ་ཀློག་གི་ཀློག་གི་ཞར་དང་ཞོར་ལ་ཡ། ཨ་ནི་དེབ་གཅིག་ཀློག་དུས་དེབ་འདིའི་ནང་ལོགས་ལ་དེབ་གཞན་དག་ཅིག་ཀློག་ན་ཡག་པོ་འདུག་ཟེར་ནས་ཁོ་རེ་ཀོ་མེན་ཌི་བྱེད་ཀྱི་འདུག་གཅིག་གིས་གཅིག་འདུག་བྱས་ནས་ཨ་ནི་དེབ་མང་པོ་ཅིག་ཀློག་ཡས་ཀྱི་གོ་སྐབས་བཟོ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སོ་སོའི་གི་སྤྱིར་བཏང་ནས་ལོ་རྒྱུས་གཅིག་ལ་ཡ། ལོ་རྒྱུས་སྨྲ་བ་ཚོ་གི་ལྟ་སྟངས་ལོགས་ཀ་ལོགས་ཀ་ཞིག་འདུག་བ། ད་གང་ལྟར་འདུག་སེ་བྱས་ནས་ཤེས་པའི་ཐོག་ནས་ངས་ཀྱི་འདི་ལས་མར་ད་བསྡུས་བསྡུས་འདྲ་བོ་ཅིག་བཟོས་ནས་མར་ཨ་ནི་བཤད་ཡས་ཀྱི་ད་འབད་བརྩོན་བྱས་ཡིན། ད་རྒྱ་གར་གྱི་ལོ་རྒྱུས་འདི་ལ་ཡ་ཨ་ནི་རྒྱ་གར་རང་བཙན་རག་པའི་གི་དུས་ཚོད་ད་ཕྱི་ལོ་1947ནས་མར་བརྩིས་བཞག་པའི་ལོ་རྒྱུས་གཅིག་དང་། དེའི་ཡར་སྒང་ལ་ཡ་བརྩིས་བཞག་རྒྱུ་གི་ལོ་རྒྱུས་གཅིག་ད་དུམ་བུ་འདྲ་བོ་བྱེད་དུས་འདུག་སེ་བྱས་ཡོད་རེད། འདུག་བྱེད་དུས་ཙམ་པ་ལ་ཕྱི་ལོ་1947ལོ་ལ་རྒྱ་གར་རང་བཙན་རག་པ་རེད། དེ་ནས་མར་བརྩིས་པའི་གི་ལོ་རྒྱུས་དེ་ལ་ཨ་ནི་ཁོ་ཚོའི་གི་ཨིན་ཇིའི་ཚིག་ལ་ནམ་རྒྱུན་དེབ་བྲིས་དུས་དེབ་ཀྱི་མིང་ལ་ཡ་ག་རེ་བྲིས་ཡོད་རེད། History of Modern India ལབ་ཡོད་ད། དེང་རབས་ཀྱི་རྒྱ་གར་ལོ་རྒྱུས་ལབ་ཡོད་ད། རྒྱ་གར་གྱི་ལོ་རྒྱུས་དེ་ལ་དེང་རབས་རྒྱ་གར་ལོ་རྒྱུས་ལབ་ཀྱི་འདུག་ད་འདི་ཕྱི་ལོ་1947ནས་མར་བརྩིས་ཡོང་གི་རེད། ཨ་ནི་ཡང་དེབ་ཁ་ཤས་ནང་ལོགས་ལ་ཡ་མིང་བྲིས་སྟངས་ཅིག་ལ་India After Independence རྒྱ་གར་རང་བཙན་རག་ཚར་བའི་རྗེས་ཀྱི་ད་ལོ་རྒྱུས་ཟེར་ཡ་འདྲ་བོ་ཅིག་འོ་འདི་བཤད་ཀྱི་འདུག་ད་ངས་ཀྱི་ད་རིང་འདི་ནས་མར་ཞུ་ཡས་འདི་གཙོ་བོ་འདི་རྒྱ་གར་རང་བཙན་རག་ཚར་བའི་ད་རྗེས་ཀྱི་ལོ་རྒྱུས་འདི་གས་དེ་མ་གཏོགས། འདི་དངོས་དངོས་ཀྱི་ལོ་རྒྱུས་འདི་གས་འདི་ད་མང་པོ་ཞེ་པོ་ཅིག་རེད། འདི་གས་འདི་ད་ལྟ་ཞུ་མི་དགོས་བྱས་ན་བསམ་སོང་ར། དེ་འདྲ་འདྲ་བོ་ཅིག་ད་རྒྱ་གར་གྱི་ལོ་རྒྱུས་བཤད་དུས་ཙམ་པ་ལ་ཨ་ནི་དུམ་བུ་དུམ་བུ་འདྲ་བོ་ཅིག་མར་བགོས་བཞག་ཡོད། ད་དུམ་བུ་འདི་ག་འདྲས་བགོས་ཡོད་ལབ་དུས་ཙམ་པ་ལ་ཨ་ནི་གཙོ་བོ་འདྲ་བོ་འདི་རྒྱ་གར་གྱི་སྲིད་བློན་ལ་ཡ་སྲིད་བློན་གྱི་ད་དུས་ཚོད་ཅིག་ལ་ཡ་གཞི་བཞག་ནས་ཨ་ནི་ལོ་རྒྱུས་འདི་དུམ་བུ་དུམ་བུ་ཚུར་བཏང་ཡོང་འདུག་དཔེར་ན་ཆ་བཞག་ན་པཎྜི་ཏ་ནེ་རུ་གི་སྲིད་བློན་ལངས་པའི་གི་དུས་ཡུན་ཞིག་ར། ད་འདི་ལ་ནེ་རུ་གི་ཨེ་ར་ལབ་པ་རེད། ད་ནེ་རུ་གི་ཨེ་ར་གི་དུས་ཚོད་ནང་ལ་རྒྱ་གར་ནང་ལ་གནས་ཚུལ་ག་རེ་བྱུང་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ནེ་རུ་གི་རྗེས་ལ་ལཱལ་བྷ་དུར་ཤཱ་སྟྲི་བྱས། ཨ་ནི་དེ་ནས་ཨིན་དར་གྷན་དྷི་བྱས། དེ་ནས་ར་ཇིབ་གྷན་དྷི་བྱས། དེ་ནས་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི་དང་། ད་དེ་ནས་མར་མར་བྱས་ནས་ད་མན་མོ་ཧན་སིང་བྱས། ཨ་ནི་ད་ལྟའི་གི་རྒྱ་གར་གྱི་སྲིད་བློན་ཨ་ནི་ན་རེན་དར་མོ་དི་མཆོག་ད་དེའི་བར་དུ་ལ་ཡ་བརྩིས་བཞག་རྒྱུ་གི་ལོ་རྒྱུས་འདུག་སེ་བྱས་ནས་གོ་དུས་ཙམ་པ་ལ་དེ་འདྲ་བཤད་ཡོང་བ་རེད། ད་ཡིན་ན་ཡང་པཎྜི་ཏ་ནེ་རུ་གི་ཨ་ནི་དུས་ཡུན་འདི་མ་བཤད་སྔོན་ལ་ཡ་རྒྱ་གར་རང་བཙན་རག་པའི་གི་གནས་སྐབས་ཀྱི་ལོ་རྒྱུས་དེ་བཤད་དགོས་པ་རེད། ད་འདི་ནས་བརྩི་དགོས་རེད་བ། བྱས་ཙང་ད་རྒྱ་གར་ཨ་ནི་རང་བཙན་རག་ཡས་འདི་ཨ་ནི་ཕྱི་ལོ་1947གྱི་ཟླ་བ་8པའི་གི་ཕྱི་ཚེས་15་15 ཨ་ག་སི་ལ་རྒྱ་གར་རང་བཙན་འདི་ཐོབ་པ་དང་གསལ་བསྒྲགས་དེ་བྱས་པ་རེད། ཡིན་པ་ཡིན་ན་ཡང་རྒྱ་གར་རང་བཙན་སྤྲད་ཀྱི་ཡིན་ཟེར་ནས་དབྱིན་ཇི་གིས་ཨ་ནི་ཅིག་ལོ་གཅིག་གཉིས་ཀྱི་སྔོན་ལ་ཡ་གསལ་བསྒྲགས་དེ་བྱས་པ་རེད། ད་ཡིན་ནའི་སྐབས་དེ་དུས་ག་དུས་སྤྲད་ཀྱི་ཡིན་མེད་དེ་གསལ་བསྒྲགས་དེ་ཡོད་མ་རེད་བ། ད་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་ཀྱི་ཡིན་ཟེར་ནས་མར་ལབ་པ་རེད། ཨ་ནི་དབྱིན་ཇིའི་གི་གྲོས་ཚོགས་ནང་ལོགས་ལ་རྒྱ་གར་རང་བཙན་སྤྲད་ཡ་གི་ད་ག་ལབ་དགོས་རེད། ག་ལབ་དགོས་རེད། རྒྱ་གར་རང་བཙན་ཕར་སྤྲད་ཡས་ཀྱི་ཐག་གཅོད་དེ་བྱུང་བ་འདྲ་བོ་གནས་ཚུལ་བྱུང་བ་རེད། བྱས་ཙང་ད་རྒྱ་གར་རང་བཙན་ཨ་ནི་སྤྲད་སྟངས་ག་འདྲས་སྤྲད་རེད་ལབ་དུས་ཙམ་པ་ལ་ད་འདི་ཡང་ལོ་རྒྱུས་ཕར་ཕྱི་འཐེན་རྒྱག་དགོས་རེད། ལྟ་དུས་ཙམ་པ་ལ་རྒྱ་གར་རང་བཙན་མ་རག་པའི་སྔོན་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་དེ་བྱུང་བ་རེད། དམག་ཆེན་དང་པོ་སྒང་ལ་དབྱིན་ཇི་གིས་དམག་ཁ་མེད་ལྡེ་མེད་བརྒྱབ་པ་རེད་ད། ད་ག་ནང་བཞིན་དམག་ཆེན་དང་པོ་དེ་ཚར་ཚར་བའི་རྗེས་ལ་ཡ་ཨ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡོད་མ་རེད། ལོ་ཁ་ཤས་ཤིག་ནང་ལ་དམག་ཆེན་གཉིས་པ་དེ་ལངས་རེད། དམག་ཆེན་གཉིས་པ་ལ་དབྱིན་ཇི་དམག་བརྒྱབ་པ་རེད། བྱས་ཙང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་གཉིས་ཀ་དམག་བརྒྱབ་ནས་ད་དམག་ཆེན་གཉིས་པ་དེ་ཚར་འགྲོ་དུས་ཙམ་པ་ལ་དམག་རྒྱག་མཁན་གྱི་རྒྱལ་ཁབ་དེ་ག་རེ་ཡིན་ནའི་གི་ཁོ་དཔལ་འབྱོར་དང་གང་ཅིའི་གི་ཐད་ནས་སྐྱོ་པོ་བཟོ་འདྲ་ཆགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དབྱིན་ཇི་ཅིག་ག་ལ་དབྱིན་ཇི་གི་ནུས་པ་དེ་ཉམས་བྱས། དབྱིན་ཇི་ཁོ་ར་ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་བུ་ལོན་གྱི་ནང་ལོགས་ལ་རྒྱལ་ཁབ་ཁོ་ར་བུ་ལོན་གྱི་ནང་ལོགས་ལ་ད་འཛུལ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཡོང་བ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དབྱིན་ཇི་གིས་ཨ་ལས་དང་པོ་སོ་སོའི་རྒྱལ་ཁབ་བརླག་མ་ཁེལ་བ་བྱས་ལ་ཡ། ད་དབྱིན་ཇི་ཁོ་རང་ཚོ་གི་སྔོན་མ་ས་ཐག་རིང་པོ་གི་ཟིན་བཞག་རྒྱུ་གི་རྒྱལ་ཁབ་ཡོད་ར། དེ་གས་དེ་ཁོ་ཚོས་གི་ད་སྐྱོང་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཕྱོགས་གཅིག་ནས་དབྱིན་ཇི་ཁོ་རང་ཚོ་ནུས་པ་ཉམས། ཕྱོགས་གཞན་དག་གཅིག་ནས་སྐབས་དེ་དང་དུས་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡ་རང་བཙན་རྩོད་ལེན་པ་ཚོ་གིས་ད་བསྡད་རུ་བཅུག་ཡོད་མ་རེད། སྐབས་དེ་དང་དུས་ཀྱི་རྒྱ་གར་གྱི་རང་བཙན་རྩོད་ལེན་པ་དེ་མི་གཅིག་གཉིས་མ་རེད། མི་དཔེ་མང་པོ། དེ་གྲངས་ཀ་ཞེ་པོ་མང་པོ་རེད་ད། ཨ་ནི་དེ་རྒྱ་གར་རང་བཙན་འཐབ་རྩོད་པ་དེ་གས་དེ་སོ་སོའི་གི་རྒྱལ་ཁབ་དང་མི་རིགས་དང་རིག་གཞུང་གི་དོན་དག་ལ་ཡ་སྲོག་བློས་བཏང་གི་ཡིན་ཟེར་སྲོག་བློས་བཏང་ཐུབ་ཡ་ཙམ་མ་ཡིན་པ། འདི་གས་དེ་མང་ཆེ་དེ་ད་100%ནང་ནས་90 ད་96 97ཅིག་འདི་གས་དེ་ཤེས་ཡོན་གྱི་གནས་ཚད་དེ་ཧ་ཅང་གི་ཚད་མཐོ་པོ་འོ་དེ་འདྲ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ཆོས་དང་རིག་གཞུང་དང་དེ་ཚོ་གི་སློབ་སྦྱོང་དེ་ད་ཡོད་པ་ད་ཨ་ཅང་ཅང་དེ་དེང་རབས་ཀྱི་སློབ་སྦྱོང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་ཚད་མཐོ་པོ་བྱས་ནས་དཔེར་ན་གྷན་དྷི་ཇི་འདྲ་བོ་ཆ་བཞག་གི་ཡིན་ན། ད་རྒྱ་གར་གྱི་ད་རང་བཙན་འཐབ་རྩོད་པ་ན་གྷན་དྷི་ཇི་རེད། བྷ་གད་སིང་རེད། ལཱལ་བྷ་དུར་ག་རེ་ཟེར། སར་དཱར་པ་ཊེལ་རེད། ད་ནང་བཞིན་ག་རེ་ཟེར་དགོས་རེད། སུ་བྷཱས་ཅན་དྲ་བོས་རེད། ད་དེ་གས་དེ་ཚང་མ་ལོ་དཔེར་ན་དབྱིན་ཇིའི་ལུང་པ་ལ་ལོན་ཌོན་ལ་འགྲོ་སློབ་སྦྱོང་བྱེད། སློབ་སྦྱོང་གནས་ཚད་མཐོ་པོ་བྱས་ནས་གང་ག་ཚུར་རྒྱ་གར་ལ་ལོག་བཞག་རྒྱུ་དེ་འདྲ་རེད་དོ། གང་ལྟར་ཁོ་རང་ཚོ་སོ་སོའི་གི་ཆོས་དང་རིག་གཞུང་ཙམ་མ་ཡིན་པ། དེང་རབས་ཀྱི་ཤེས་ཡོན་འཛམ་བུ་གླིང་སྤྱི་ཡི་གི་གནས་ཚུལ་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་དཔེ་ད་ག་ལ་རྩེ་ཕུད་ཐོན་བསྡད་པ། འདི་འདྲ་འདྲ་བོ་ཤ་སྟག་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ཁོ་རང་ཚོ་འདི་གས་འདི་རྒྱ་གར་ལ་ཡ་རང་བཙན་གྱི་འཐབ་རྩོད་འདི་ཨ་ནི་བྱས་འོང་དུས་ཙམ་པ་ལ་ཨ་ནི་དབྱིན་ཇི་ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ཁོ་རང་ཚོ་ནུས་པ་དེ་སྐྱོ་བོ་ཆགས། ཕྱོགས་གཅིག་ནས་ས་ཆ་དེ་གའི་ནང་ལོགས་ལ་ཡ་ཨ་ནི་རང་བཙན་འཐབ་རྩོད་པ་དེ་ཚོ་གིས་ད་ལས་འགུལ་དེ་གའི་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་འོང་དུས་ཙམ་པ་ལ་ད་ཁོང་ཚོ་ཧབ་སུ་སྡོད་དགོས་མ་རེད་པ། ད་ཧབ་སུ་མ་སྡོད་དུས་དབྱིན་ཇི་གིས་ད་རང་བཙན་སྤྲད་ཡས་ཀྱི་ཐག་དེ་བཅད་པ་རེད། ད་ཡིན་ནའི་གི་ད་ལྟ་དེབ་ཀྱི་ནང་ལོགས་ལོ་རྒྱུས་སྨྲ་བ་ཚོ་གིས་བྲིས་དུས་ཙམ་པ་ལ་ཡ། ད་མང་ཆེ་གི་དབྱིན་ཇི་གི་བསམ་བློ་འདི་divide and rule ལབ་ཡོད་ད། དབྱིན་ཇི་གི་བསམ་བློ་ག་རེ་བཏང་ཡོད་ལབ་ན། ད་འདི་དབྱིན་ཇི་གི་དངོས་གནས་བསམ་བློ་བཏང་ཡོད་མེད་མི་ཤེས་ད། ཡིན་ནའི་གི་ད་ལོ་རྒྱུས་སྨྲ་བ་ཚང་མས་གི་འདི་བྲིས་ཡོང་གི་འདུག་དབྱིན་ཇི་གིས་ད་རྒྱ་གར་རང་བཙན་ཅིག་སྤྲད་པ་ཡིན་ན། རྒྱལ་ཁབ་འདི་མ་འོངས་པ་ལ་དབྱིན་ཇི་གིས་དངོས་སུ་ཟིན་ཡོད་ན་འདྲ་འདུག་ཟིན་མེད་ན་འདྲ་འདུག་གང་ལྟར་དབྱིན་ཇིའི་འོག་ལ་བསྡད་མཁན་ཅིག་དང་རྒྱལ་ཁབ་འདི་སྐྱོ་བོ་ཅིག་གནས་སྟངས་ཅིག་བསྡད་ཡས་ཀྱི་བསམ་བློ་བཏང་བ་རེད་ཟེར་ནས་འདི་ཟེར་གྱི་འདུག་འདི་ཁོ་རང་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་ལོ་རྒྱུས་སྨྲ་བ་ཚང་མས་ཀྱི་བཤད་བསྡད་ཆགས་ཀྱི་ཡོད་རེད། བྱས་ཙང་དབྱིན་ཇི་གི་ངོས་ནས་རང་བཙན་ཅིག་སྤྲད་པ་ལ་རྒྱལ་ཁབ་འདི་ལངས་ཡ་མེད་མཁན་སྐྱོ་བོ་ཅིག་མ་འོངས་པ་ལ་ཡང་གང་ལྟར་ག་རེ་ཡིན་ན་མ་ཡིན་ན་དངོས་སུ་དབྱིན་ཇི་གིས་ཟིན་ན་འདྲ་འདུག་མ་ཟིན་ན་འདྲ་འདུག་རྒྱལ་ཁབ་འདི་དབྱིན་ཇིའི་འོག་ལ་དབྱིན་ཇི་ལ་བརྟེན་དགོས་ཡ་ཅིག་འདི་འདྲ་ཅིག་ད་ཅིག་ག་ལ་བཟོ་ཡ་གི་བསམ་བློ་འདི་ཡོད་རེད་ཟེར་གྱི་འདུག་ད་འདི་འདྲ་ཡིན་དུས་ཙམ་པ་ལ་དབྱིན་ཇི་གིས་ད་ལོ་གཅིག་ཅིག་སྔོན་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་བྱུང་རྗེས་ཨ་ནི་ད་རྒྱ་གར་རང་བཙན་སྤྲད་ཀྱི་ཡིན་ཟེར་སྐད་ཆ་དེ་བྱུང་དུས། ཨ་ནི་སྐབས་དེ་དུས་ཙམ་པ་ལ་ད་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ད་རྒྱ་གར་གྱི་ ལོ་རྒྱུས་ཀྱི་ནང་ལོགས་ལ་ཡ་རང་བཙན་རག་པའི་དུས་ཚོད་དེ་ལ་ཡ་ཐབས་སྐྱོ་བོ་གི་གནས་ཚུལ་གཉིས་བྱུང་བ་རེད། ད་རྒྱ་གར་ལ། ད་འདི་Darkest History of India ལབ་ཀྱི་ཡོད་རེད་ད། བྱས་ཙང་ཐབས་སྐྱོ་བོ་གཉིས་དེ་ག་རེ་རེད་ལབ་ན། དང་པོ་དེ་ལ་ཡ་Partition ལབ་ཡ་དེ་རེད། དེ་སྤྱི་ལོ་1947ཁོ་ར་རང་བཙན་རག་པའི་དུས་ཚོད་ད་ག་རང་བྱུང་བ་རེད། Partition ལབ་ཡ་དེ་རྒྱ་གར་གྱི་ཚིག་ལ་Batwara ལབ་པ་རེད་ད། རྒྱ་གར་འདི་རྒྱལ་ཁབ་འདི་དུམ་བུ་གསུམ་ལ་འགྲོ་བའི་རྒྱལ་ཁབ་ཅིག་ཆགས་རེད་ཅེས་ཞུ་ཡ་ཡིན། ད་གཉིས་པ་འདི་ཨ་ནི་ག་རེ་བྱུང་ལབ་ན། སྤྱི་ལོ་1947གྱི་སྤྱི་ཟླ་8པ་ནང་ལ་རང་བཙན་རག་པ་རེད་དེ། ཨ་ནི་9པ། 10པ། 11། 12། སྤྱི་ཟླ་དང་པོ་ཟླ་བ་ལྔ། སྤྱི་ཟླ་དང་པོའི་གི་ཨ་ནི་ཕྱི་ཚེས་ལབ་པ་རེད། ཏ་རིག་ཟེར་བ་རེད། ཏ་རིག་30ལ་ཡ་ཨ་ནི་རྒྱ་གར་གྱི་ད་མི་ཚང་མས་ཀྱི་བརྩི་འཇོག་བྱེད་ས། རྒྱལ་ཁབ་ཀྱི་ད་པཱ་ལགས་ཟེར་བ་རེད། རྒྱལ་ཁབ་ཀྱི་ཡབ་ཆེན་ཟེར་བ་རེད། Father of India ལབ་ར། ད་གང་ལྟར་Mahatma Gandhi ji ཨ་ནི་འདས་གྲོངས་སུ་གྱུར་བ་རེད། ད་གྷན་དྷི་ཇི་འདས་གྲོངས་སུ་གྱུར་བ་རེད་ལབ་དུས་ཙམ་པ་ལ། གྷན་དྷི་ཇི་ཁོ་རང་ད་ཚེ་རྫོགས་ནས་དགོངས་པ་རྫོགས་པ་དེ་འདྲའི་གང་ཡང་མ་རེད། གྷན་དྷི་ཇི་ཨ་ནི་མིས་མེ་མདའ་བརྒྱབ་ནས་བཀྲོངས་པ་རེད་ད། ད་གྷན་དྷི་ཇི་བཀྲོངས་མཁན་དེ་མིང་ལ་ཡ་ནཱ་ཐུ་རམ་གོཌ་སེ་ཟེར་དེ་རེད། ཁོ་རང་གིས་གྷན་དྷི་ཇི་ལ་ཡ་མེ་མདའ་མདེའུ་གསུམ་བརྒྱབ་བྱས་ཨ་ནི་གྷན་དྷི་ཇི་ཨ་ནི་གྲོངས་པ། འོ་དེ་ཆགས་བསྡད་ཡོད་རེད། ད་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་ཡ་ཕྱོགས་གཅིག་ནས་རྒྱ་གར་རང་བཙན་རག་ནས་མི་ཚང་མས་ཀྱི་དགའ་བསུ་བྱེད་དགོས་ཡ་ད་དཔེ་ཞེ་པོ་དགའ་བོ་བྱེད་དགོས་ཡ་ཆགས་རེད། ཕྱོགས་གཞན་དག་ནས་རྒྱ་གར་ནང་ལོགས་ལ་ཡ་ད་གནས་ཚུལ་སྡུག་པ་དེ་འདྲས། ད་གང་ལྟར་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་གནས་ཚུལ་སྡུག་ཤོས་གྲས་བརྩིས་བསྡད་ས་གི་གཉིས་དེ་དེ་ཉིན་དེ་དུས་བྱུང་བ་རེད་ཅེས་ཞུ་ཡ་ཡིན། ད་འདི་ག་འདྲས་བྱུང་བ་རེད་ལབ་དུས་ཙམ་པ། ད་དང་པོ་རྒྱ་གར་དུམ་བུ་ལ་གྱེས་ཡ་དེ་ཞུས་པ་ཡིན་ན། ད་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་ཀྱི་ཡིན་ལབ་ནས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་བྱུང་ནས། ད་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་ཀྱི་ཡིན་འདུག་ལབ་དུས། ད་རྒྱ་གར་ནང་ལོགས་ལ་ཡ་སྐབས་དེ་དུས་ཀྱི་སྔོན་མ་གི་རང་བཙན་རྩོད་ལེན་པ་ཚང་མ་ཁ་ཤས་དྲག་པོའི་ལམ་ནས་རྩོད་ཀྱི་ཡོད་རེད། ཁ་ཤས་འཚེ་མེད་ཞི་བའི་ལམ་ནས་རྩོད་ཀྱི་ཡོད་རེད། དཔེར་ན་གྷན་དྷི་ཇི་འདྲ་བོ་ཡིན་ན་འཚེ་མེད་ཞི་བའི་ལམ་འབའ་ཞིག་ལ་བརྟེན་ནས་རང་བཙན་རྩོད་ལེན་པ་རེད། ཁོ་རང་ཚོ་འདི་གའི་ཐབས་ལམ་ལོགས་ཀ་ལོགས་ཀ་རེད་དེ། དམིགས་ཡུལ་འདི་གའི་དེ་རང་བཙན་རྩོད་ལེན་པ་རེད། ཚང་མ་ལོ་གཅིག་ཆགས་བསྡད་ཡོད་རེད། ཐབས་ལམ་འདི་ལོགས་ཀ་ལོགས་ཀ་ཆགས་རེད། ཡིན་པ་ཡིན་ན་ཡང་ད་རང་བཙན་སྔོན་མ་རྒྱལ་ཁབ་དེ་རང་བཙན་རག་ཡ། དབྱིན་ཇི་རྩ་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཐོབ་ཡ་ལ་ཡ་རྩོད་ལེན་བྱེད་དགོས་པ་རེད། ད་རང་བཙན་སྤྲད་ཀྱི་ཡིན་ཟེར་སྐད་ཆ་དེ་བྱུང་དུས་ཙམ་པ་ལ། སྐབས་དེ་དུས་ཀྱི་རང་བཙན་རྩོད་ལེན་པ་ནང་ལོགས་ལ་ཡ། ད་རྒྱ་གར་གྱི་རང་བཙན་རྩོད་ལེན་པ་ནང་ལ་ད་སྐད་གྲགས་ཆེ་ཡ་ནང་ལོགས་ལ་ད་མང་པོ་ཡོད་རེད་དེ། པཎྜི་ཏ་ནེ་རུ་ཡང་དེ་ནང་ལ་ཡོད་དེ་རེད། ཡིན་ནའི་འདིའི་ནང་ལོགས་ལ་ཁ་ཆེ་ཅིག་ཡོད་རེད། ད་ཁ་ཆེ་གི་རང་བཙན་རྩོད་ལེན་པ་ཅིག་ཡོད་རེད། དེ་ཁོ་རང་གི་མཚན་ལ་ཡ་ག་རེ་ཞུ་དགོས་རེད་ལབ་ན། མོ་ཧམ་མད་ཨ་ལི་ཇི་ན་ལབ་ཀྱི་ཡོད་རེད་ད། མོ་ཧམ་མད་ཨ་ལི་ཇི་ན་གིས་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་ཀྱི་ཡིན་ལབ་དུས་ཙམ་པ་ལ། ད་མོ་ཧམ་མད་ཨ་ལི་ཇི་ན་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་རང་གིས་ཚོགས་པ་ཞིག་བཙུགས། ད་ཚོགས་པ་འདིའི་མིང་ལ་ཡ་མུས་ལིམ་ལིག་ལབ་ཀྱི་ཡོད་རེད། སྐབས་དེ་དུས་རྒྱ་གར་གྱི་ནང་ལོགས་ལ་ཡ་ཁ་ཆེ་ཚང་མ་གི་འདོད་པ་ཡོད་མེད་མི་ཤེས་ཏེ། ཡིན་ནའི་ཁ་ཆེ་མང་པོ་ཅིག་ད་ཚོགས་པ་འདི་ནང་ཞུགས་ནས། ཨ་ནི་དེ་དུས་ཀྱི་མོ་ཧམ་མད་ཨ་ལི་ཇི་ན་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ད་ལྟ་བར་དུ་ལ་ཡ་ང་ཚོ་དབྱིན་ཇིའི་འོག་ལ་བསྡད་པ་རེད་བ། ད་དབྱིན་ཇིའི་འོག་ལ་སྡུག་པོ་མྱངས་པ་རེད། ད་གལ་སྲིད་དབྱིན་ཇི་གིས་རང་བཙན་སྤྲད་པ་ཡིན་ན། ད་ང་ཚོ་ཡང་རྒྱ་གར་འདི་ཧིན་དུ་གི་ད་རྒྱལ་ཁབ་ཅིག་ད་ག་ལ་ཧིན་དུ་མང་ཤོས་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཙང་། ད་ང་ཚོ་ཁ་ཆེ་ཚོ་ཡང་ཧིན་དུ་འོག་ལ་ཡ་ཨ་ནི་མགོ་སྒུར་ནས་བསྡད་དགོས་ཡ། ཧིན་དུ་འོག་ལ་བསྡད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བྱས་ཙང་ད་ང་རང་ཚོ་ཁ་ཆེ་ཚོ་གི་རྒྱལ་ཁབ་ཅིག་ལོགས་ཀ་ཅིག་བཟོ་དགོས་འདུག་ཟེར་ནས་ཁོས་སྐད་ཆ་འདི་བཤད་ཡོང་གི་རེད་ད། ད་ཁོས་ཀྱི་སྐད་ཆ་འདི་བཤད་པ་དང་མཉམ་དུ་ལ་ཡ། ད་དབྱིན་ཇི་གིས་ཕ་ནས་ཚུར་ཨིང་ལན་ནས་ཨ་ནི་རྒྱ་གར་རང་བཙན་སྤྲད་ཡས་ཀྱི་ཆེད་དུ་ལ་ཡ་མི་གཅིག་བཏང་ཡོད་རེད། མི་དེའི་མིང་ལ་ཡ་ཨ་ནི་མའུན་ཊི་བེ་ཊན་ཟེར་གྱི་ཡོད་རེད་ད། བྱས་ཙང་མའུན་ཊི་བེ་ཊན་རྒྱ་གར་ལ་སླེབས་དུས་ཙམ་པ་ལ་མོ་ཧམ་མད་ཨ་ལི་ཇི་ན་འགྲོ་བྱས་ཨ་ནི་མའུན་ཊི་བེ་ཊན་ལ་ག་རེ་ཞུས་པ་རེད་ལབ་ན། ཨ་ནི་ད་ཁྱེད་རང་ཚོ་གིས་ང་ཚོ་ལ་ཡ་རང་བཙན་སྤྲད་ཀྱི་ཡོད་ན། ང་ཚོ་ཁ་ཆེ་ཚོ་ལ་ཡ་དམིགས་བསལ་གྱི་རྒྱལ་ཁབ་ཅིག་ལོགས་ཀ་ཅིག་སྤྲད་རོགས་བྱེད། ད་ང་ཚོ་ཧིན་དུ་འོག་ལ་བསྡད་ཐུབ་ས་མ་རེད་ཅེས་ཁོས་འདི་ཞུས་པ་རེད། ད་འདི་ཞུས་དུས་ མའུནྜ་བེ་ཊན་ད་ཁོང་ཚོ་ལ་དགོས་ཡ་འདི་ལས་ཀ་འདི་ཆགས་རོགས་ད། ཨིན་ཇི་ལ་དགོས་ཡ་འདི་ཆགས་རོགས། ཨིན་ཇི་ལ་དགོས་ཡ་འདི་ཆགས་པ་ཡིན་ཙང་ད་རྒྱ་གར་དུམ་བུ་འགྲོ་དགོས་ཡ་འདི་ཁོང་ཚོས་ཀྱི་ད་འདི་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་འདྲ་བོ་ཅིག་གནང་ཡིན་ས་རེད། ད་འདི་གནང་བ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཁ་ཆེ་གི་རྒྱལ་ཁབ་ཅིག་ལོགས་ཀ་ཅིག་དགོས་ཀྱི་ཡོད་ལབ་ནས་སྐད་ཆ་དེ་བཤད་དུས་ད་ཧིན་དུ་ཚོ་རླུང་ལངས་ཀྱི་རེད་བ། རླུང་ལངས་དུས་ཨ་ནི་ཁ་ཆེ་དང་ཧིན་དུ་གཉིས་བར་འཁྲུག་པ་བརྒྱབ་ནས། ད་དེ་དུས་རྒྱ་གར་ད་ལྟ་རང་བཙན་འདི་སྤྱི་ཟླ་8་པའི་ཏ་རིག་15་ལ་ཡ་རང་བཙན་གསལ་བསྒྲགས་གནང་བ་རེད་དེ། འདི་སྔོན་གྱི་ཟླ་བ་10་སྔོན་ལ་མའུནྜ་བེ་ཊན་རྒྱ་གར་ལ་སླེབས་རེད། དེ་ནས་བཟུང་ནས་སྐད་ཆ་དེ་བྱུང་བ་ནས་བཟུང་ནས་ཧིན་དུ་དང་ཁ་ཆེ་གཉིས་འཛིང་ནས། ད་སྐབས་དེ་དུས་རྒྱ་གར་ད་ཇི་ན་ལབ་ཡ་དེ་གིས་ད་ཁ་ཆེའི་རྒྱལ་ཁབ་ཅིག་ལོགས་ཀ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་པཎྜི་ཏ་ནེ་རུ་དང་སར་དཱར་པ་ཊེལ་དང་གྷན་དྷི་ཇི་དང་ཁོང་ཚོ་ཚང་མ་རྒྱ་གར་དེ་དུམ་བུ་ལ་འགྲོ་ན་འགྲིག་གི་མ་རེད་ལབ་ནས་སྐད་ཆ་བཤད་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་དོན་དག་ལ་ཡ་འཁྲུག་པ་བརྒྱབ་ནས་བསད་རེས་བཏང་ནས་མི་འབུམ་ཕྲག་མང་པོ་རྒྱ་གར་ནང་ལོགས་ལ་ཡ་ད་ཤི་གི་ཡོད་རེད། ད་ཁང་པ་མེ་སྲེག་བརྒྱབ། ད་གང་ལྟར་དེ་འདྲ་བྱས་ནས་ཉི་མ་ཉི་མ་ལ་གནས་ཚུལ་སྡུག་ཏུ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 ་འགྲོ་བ་རེད་ད། ད་འདི་ཟླ་བ་མང་པོ་ལ་ཡ་དེ་འདྲའི་གནས་སྟངས་དེ་བྱུང་དུས་ད་མཐའ་མ་དེ་ལ་ཡ་འུ་ཐུག་བྱས། ད་གྷན་དྷི་ཇི་ཕར་ཕུད་པའི་སར་དཱར་པ་ཊེལ་དང་པཎྜི་ཏ་ནེ་རུ་དང་ཁོང་ཚོ་ཚང་མ་འུ་ཐུག་ནས་ད་མུ་མཐུད་ནས་དེ་འདྲའི་བསད་རེས་བཏང་བསྡད་ན་འགྲིག་གི་མི་འདུག་ད་དེ་ལས་ང་ཚོ་རྒྱལ་ཁབ་གཉིས་དུམ་བུ་གཉིས་ལ་བཏང་ཤོག་ཟེར་ལབ། ད་བཏང་ཤོག་ཟེར་ལབ་ནས་ཁོང་ཚོས་ད་འུ་ཐུག་ཅིག་སྐད་ཆ་དེ་བཤད་ཡོང་གི་རེད། ད་ཁོང་ཚོ་ཚང་མ་གིས་ད་དུམ་བུ་བཏང་ན་འགྲིག་གི་འདུག་ལབ་དུས་གྷན་དྷི་ཇི་མི་གཅིག་གཅིག་པོ་གཅིག་གིས་ད་དུམ་བུ་འགྲོ་ཡ་ལ་འདོད་པ་དེ་རྩ་བ་ཉིད་ནས་ཡོད་མ་རེད། གྷན་དྷི་ཇི་གིས་ག་རེ་གསུང་གི་ཡོད་རེད། གྷན་དྷི་ཇི་གིས་མུ་མཐུད་ནས་ངོ་རྒོལ་བྱས་བྱས། ག་ཟེར་བ་རེད། གལ་སྲིད་རྒྱ་གར་དུམ་བུ་ལ་འགྲོ་དགོས་ཡོད་ན་ངའི་གཟུགས་པོ་འདི་དུམ་བུ་གཉིས་ལ་བཏང་ཤོག་དེ་མ་གཏོགས་ང་དུམ་བུ་བཏང་རུ་བཅུག་གི་མེད་ལབ་ནས་གྷན་དྷི་ཇི་གིས་འདུག་སེ་བྱས་ནས་མུ་མཐུད་ནས་ད་ག་རེ་ལས་འགུལ་སྤེལ་བྱས་ངོ་རྒོལ་གནང་ནས་བཞུགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་དབྱིན་ཇི་གིས་ག་རེ་བསམ་རེད་ལབ་ན། ད་རང་བཙན་འཐབ་རྩོད་པ་ནང་ལོགས་འགོ་ཁྲིད་འདི་གའི་ཚང་མས་ཀྱིས་གོ་བརྡ་ཞུས་ཚར་སོང་། ད་རྒྱ་གར་དེ་དུམ་བུ་གཉིས་ལ་བཏང་ན་འགྲིག་འདུག་དུམ་བུ་ལ་བཏང་ན་འགྲིག་འདུག་ལབ་ཀྱི་འདུག་སྟེ། ད་གྷན་དྷི་ཇི་གཅིག་པོ་ཉན་གྱི་མི་འདུག་ཨ། ད་ཁོ་གིས་མུ་མཐུད་ནས་གྷན་དྷི་ཇི་ཁོང་གིས་མུ་མཐུད་ནས་འདི་འདྲའི་ལས་འགུལ་སྤེལ་བ་ན་གྷན་དྷི་ཇི་དེ་ཞེ་པོ་ཅིག་ད་རྒྱ་གར་མི་མང་ཡོངས་སུ་རྫོགས་པ་བརྩི་ས་དེ་ཡིན་དུས། ད་དུམ་བུ་འགྲོ་ཡ་དེ་དཀའ་ངལ་ཆེ་པོ་ཆགས་ཀྱི་རེད་བསམ་ནས། ད་དབྱིན་ཇི་གིས་མགྱོགས་པོ་མགྱོགས་པོ། དབྱིན་ཇི་དང་པོའི་འཆར་གཞི་བྱས་ན་དབྱིན་ཇི་གིས་རྒྱ་གར་རང་བཙན་དེ་སྤྱི་ལོ་1948་ལ་ཡ་རང་བཙན་སྤྲད་ཀྱི་ཡིན་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་དབྱིན་ཇི་གིས་གང་མགྱོགས་མགྱོགས་བྱས་ནས་སྤྱི་ལོ་1947་གྱི་སྤྱི་ཟླ་8་པའི་གི་ཏ་རིག་ཨ་ནི་14་ཉིན་མོ་ལ་ཡ་པ་ཀི་སི་ཐན་ཟེར་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན་ལབ་ནས་ཨ་ནི་གསལ་བསྒྲགས་བྱས། ཨ་ནི་སྤྱི་ལོ་1948་ཀྱི་ཟླ་བ་8་པའི་གི་ཚེས་15 15 ཨ་ག་སི། པ་ཀི་སི་ཐན་འདི་ལ་14 ཨ་ག་སི་ལབ་ཀྱི་ཡོད་རེད། ཨ་ནི་རྒྱ་གར་འདི་ལ་15 ཨ་ག་སི་ལབ་ཀྱི་ཡོད་རེད་ད། ཏ་རིག་15། པ་ཀི་སི་ཐན་འདི་ཏ་རིག་14་ལ་རང་བཙན་གསལ་བསྒྲགས་བྱས། ཏ་རིག་15་འདི་རྒྱ་གར་རང་བཙན་གསལ་བསྒྲགས་བྱས་ནས་ད་འདུག་སེ་བྱས་ནས་དུམ་བུ་གཉིས་ལ་བཏང་རེད། ཟེར་དུམ་བུ་གཉིས་ལ་ད་ཡིན་ནའི་སྐབས་དེ་དུས་དབྱིན་ཇི་གིས་རྒྱ་གར་དུམ་བུ་བཏང་དུས་དུམ་བུ་གསུམ་ལ་བཏང་བ་འདྲ་བོ་ཅིག་རེད། ད་དུམ་བུ་གསུམ་དེ་ག་འདྲ་བཏང་རེད་ལབ་ན། ཨ་ནི་ད་ལྟ་ང་ཚོ་པ་ཀི་སི་ཐན་བརྩིས་བསྡད་ས་དེ་ཝེསི་པ་ཀི་སི་ཐན་ལབ་པ་རེད། ཝེསི་ལབ་དུས་ཙམ་པ་ལ་ནུབ་ལབ་ཡོད་ར། ནུབ་པ་ཀི་སི་ཐན་ལབ་རེད། ད་ནུབ་པ་ཀི་སི་ཐན་ཅིག་ཡོད་ན་ཤར་པ་ཀི་སི་ཐན་ཅིག་ཡོད་ར། འདི་ག་རེ་རེད་ལབ་ད་ལྟ་ང་ཚོ་བརྩིས་བསྡད་ས་གི་བང་ལ་དེཤ་ལབ་ཡ་དེ་རེད་ད། བྱས་ཙང་བང་ལ་དེཤ་དེ་རྒྱལ་ཁབ་གཅིག་ལ་བཟོས། ཨ་ནི་པ་ཀི་སི་ཐན་དེ་རྒྱལ་ཁབ་གཅིག་ལ་བཟོས། ཨ་ནི་རྒྱ་གར་ཟེར་གཅིག་བཟོས་ནས་ད་གང་ལྟར་རྒྱ་གར་འདི་གནའ་སྔ་མ་བདུན་ཚང་མ་རྒྱ་གར་གྱི་རྒྱལ་ཁབ་གཅིག་རེད། ད་འདི་གའི་ཚང་མ་ཨ་ནི་དུམ་བུ་གསུམ་ལ་བཏང་བྱས་འདུག་སེ་བྱས་ནས་ཆགས་པ་རེད་ཅེས་ཞུ་ཡ་ཡིན། ད་དུམ་བུ་བརྒྱད། ད་ཏ་རིག་14་ཉིན་ཀ་ཕྱི་ཚེས་14་ཉིན་ཀ་པ་ཀི་སི་ཐན་ལ་ཡ་རང་བཙན་གྱི་གསལ་བསྒྲགས་བྱས། ཆུ་ཚོད་15་ཉིན་མོ་ལ་ཡ་རྒྱ་གར་ལ་ཡ་རང་བཙན་གསལ་བསྒྲགས་བྱས། རྒྱ་གར་མི་མང་ཚང་མ་ད་རང་བཙན་ཐོབ་པ་ཡིན་ཙང་ཨ་ནི་ད་འདི་ག་ལབ་པ་རེད། ཅིག་དགའ་བསུ་དང་མཛད་སྒོ་དང་དེ་འདྲ་ཚོགས་བསྡད་པའི་སྒང་ལ་པ་ཀི་སི་ཐན་ནས་ཨ་ནི་རི་ལི་ཅིག་ཏག་ཏག་ཁོ་རང་ཧིན་དུ་གི་ཨ་ནི་མི་བསད་བྱས། རི་ལི་ཅིག་ཏག་ཏག་ཁོ་རང་ཧིན་དུ་གི་རི་ལི་ མི་ཚོ་བསད་བྱས་ཨ་ནི་ཡར་རི་ལི་ནང་ལོགས་ལ་བཏང་བྱས། ད་འདི་ག་བ་ལ་སླེབས་རེད་ཟེར་ལབ་པ་ཡིན་ན་རི་ལི་འདི་ཨ་ནི་པན་ཇབ་ཀྱི་ད་ལྟ་རྒྱལ་ས་ལུ་དི་ཡ་ན་ཟེར། ང་ཚོ་བོད་པ་ཚོ་ད་ལྟ་སུ་ཊར་ཚོང་སྟོན་ག་འགྲོ་གི་འདུག་ལུ་དི་ཡ་ན་གི་རི་ལི་གི་ད་སི་ཊེ་ཤན་ལ་འོ་ར་རེལ་ཝེ་སི་ཊེ་ཤན་ལ་ཨ་ནི་དེ་འདྲས་ཅིག་འབྱོར་བ་རེད། ཨ་ནི་རི་ལི་འདིའི་རྒྱབ་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན། པཎྜི་ཏ་ནེ་རུ་དང་སར་དཱར་པ་ཊེལ་གཉིས་ལ་ཡ་ཨ་ནི་རང་བཙན་གྱི་ད་ཉིན་མོ་དེ་ལ་ཡ་ཨ་ནི་ཁོ་གཉིས་ལ་ཡ་ད་གིཕ་ཊི་ཡིན་ལབ་པ། ད་གིཕ་ཊི་ལབ་ན་རྔན་པ་ཡིན་ལབ་ནས་དེ་འདྲས་ཀྱི་ད་འདི་སླེབས་དུས། ད་འདི་སླེབས་དུས་དེ་ནས་རྒྱ་གར་ནང་ལ་ད་སྡུག་རུ་འགྲོ། གང་ཡིན་ཟེར་ན་ད་དབྱིན་ཇིས་ག་རེ་ལབ་ལབ་ན་པ་ཀི་སི་ཐན་འདི་རྒྱལ་ཁབ་ཅིག་ཁ་ཆེའི་རྒྱལ་ཁབ་ཡིན། ཁ་ཆེ་ཁྱོད་རང་ཚོ་རྒྱ་གར་ནང་བསྡད་མཁན་འགྲིག་མི་འདུག་པ་ཀི་སི་ཐན་ཕ་གིར་ཕར་འགྲོ་མཁན་འགྲོ་ན་ནུབ་པ་ཀི་སི་ཐན་ལ་འགྲོ་གི་ཡིན་ན་ནུབ་པ་ཀི་སི་ཐན་ལ་འགྲོ། ཡང་མིན་ན་བང་གལ་ཕྱོགས་ལ་ཡོད་དེ་ངེད་ཀྱི་ཁ་ཆེ་དེ་གས་དེ་ཨ་ནི་བང་ལ་དེཤ། ད་ལྟ་དེ་དུས་བང་ལ་དེཤ་ལབ་ཀྱི་ཡོད་མ་རེད། ཨིསྟ་པ་ཀི་སི་ཐན་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཨིསྟ་པ་ཀི་སི་ཐན་ལ་འགྲོ་གི་ཡིན་ན་ཁྱེད་རང་ཚོ་རྒྱུགས་ལབ་བསྡད་དུས་ཙམ་པ་ལ་ད་མི་ཕར་ཚུར་སྤོ་བསྡད་ཡོད་རེད། ཁ་ཆེ་དེ་ཚོ་ཕར་སྤོ་འགྲོ་གི་ཡོད་རེད། ཕ་གིའི་པ་ཀི་སི་ཐན་གྱི་སྐབས་དེ་དུས་རྒྱ་གར་གྱི་མངའ་སྡེ་ཆེ་ཤོས་གསུམ། ཨ་ནི་ཁ་ཆེ་མང་ཤོས་ཡོད་སའི་མངའ་སྡེ་ཆེ་ཤོས་གསུམ་དེ་ད་ལྟ་པ་ཀི་སི་ཐན་ལ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཧིན་དུ་མང་པོ་ཞིག་འདུག་དེ་ཚོ་ཚུར་རྒྱ་གར་ལ་ཚུར་སླེབས་ཀྱི་ཡོད་རེད། རྒྱ་གར་ལ་ཡོད་བསྡད་རྒྱུ་དེ་ད་ཕར་པ་ཀི་སི་ཐན་ལ་ཕར་འགྲོ་གི་ཡོད་རེད། ད་དེ་འདྲའི་འགྲོ་བསྡད་པའི་ཁ་ཐུག་ལ་ཕ་ནས་པ་ཀི་སི་ཐན་གྱི་ཨ་ནི་རི་ལི་ཅིག་ཏག་ཏག་ཁོ་ར་ཨ་ནི་ཧིན་དུ་བསད་བྱས་བཏང་ཡོང་དུས། ཧིན་དུ་གཅིག་པོ་མ་རེད། ད་འདི་ནང་ལོགས་པན་ཇབ་ཀྱི་སིག་གི་མི་རིགས་འདི་གའི་མང་པོ་ཞིག་བསད་ཡིན་ཟེར་བ། ད་འདི་སླེབས་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་སིག་དང་ཧིན་དུ་དེ་ཚོ་གིས་ཁ་ཆེ་ཁ་མེད་དེ་མེད་བསད་ནས། ད་གང་ལྟར་ཆོས་ལུགས་ཀྱི་ཁ་ཆེ་དང་ཧིན་དུ་གཉིས་བར་རུ་སིག་འདི་གསུམ་གྱི་བར་རུ་ལ་ཡ་ད་འཁྲུག་པ་བརྒྱབ་ནས། ད་གང་ལྟར་མི་ད་ལོ་རྒྱུས་སྨྲ་བ་ཚོ་བཤད་སྟངས་བྱས་ན་མི་ས་ཡ་14་དེ་འདྲའི་བཤད་ཡོང་གི་འདུག་ད་གང་ལྟར་དེ་འདྲའི་ཅིག་གིས་ཕར་ཚུར་སྤོ་དགོས་ཡ་ད་ཨ་ནི་དེའི་ནང་ལོགས་ལ་འདས་གྲོངས་གྱུར་པ། འོ་ད་འདི་འདྲའི་ཅིག་ཆགས་ཡོད་པ་ཅིག་བཤད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་ཡ་ད་ནག་ཐིག་བཟོ་འདྲ་ཅིག་སྡུག་ཤོས་འདྲ་བོ་བརྩིས་བསྡད་ས་འདི་ལ། ད་འདི་ལ་ཁོང་ཚོ་ལོ་རྒྱུས་འདི་བྲིས་མཁན་འདུག་ད་འདི་གཅིག་པོ་གལ་སྲིད་ཞིབ་ཞིབ་ཕྲ་བ་ཁྱེད་རང་ཚོ་སྦྱང་འདོད་ཡོད་ན་ད་ག་རང་དེབ་ཁོ་ར་ལོགས་ཀ་ཡོད། དེབ་མཐུག་པོ་ཅིག་འདི་ལ་པར་ཊི་ཤན་ལབ་ཀྱི་རེད། ད་ Partition of India འོ་འདི་ཟེར་གྱི་ཡིན་ན་ད་འདུག་སེ་རེད་ཅེས་ཞུ་ཡ་ཡིན། ད་ཡིན་ན་ཡང་ཨ་ནི་འདིའི་རྗེས་ལ་ཡ་ད་རྒྱ་གར་རང་བཙན་འདི་ཐོབ་ཚར་ན་ད་དུང་མུ་མཐུད་ནས་ཧིན་དུ་དང་ཨ་ནི་ག་ལབ་རེད། ཁ་ཆེ་གཉིས་འཛིང་བསྡད་ཀྱི་ཡོད། ད་བསད་རེས་བཏང་བསྡད་ཀྱི་ཡོད། ད་ཡིན་ནའི་ག་ལེ་ག་ལེ་ག་ལེ་མར་འཇམ་རེད་དེ། ད་འདི་འཇམ་ཡ་འདི་གཙོ་བོ་འདི་ད་རང་བཙན་གསལ་བསྒྲགས་འདི་བྱས་ཚར་བ། རང་བཙན་གསལ་བསྒྲགས་འདི་ཚར་ཚར་རེད། ད་རང་བཙན་རག་ཚར་ན་ཡང་ད་མུ་མཐུད་ནས་འཛིང་བསྡད་ཀྱི་ཡོད་པ་ཡིན་ཙང་གྷན་དྷི་ཇི་གིས་ཧིན་དུ་དང་ཁ་ཆེ་གཉིས་མ་འཛིང་ཡ་ཆེད་དུ་ལ་ཡ་ག་དུས་ཡིན་ན་ཡང་ཟས་བཅད་ངོ་རྒོལ་གནང་དགོས་ད། ད་གྷན་དྷི་ཇི་གིས་རྒྱལ་ཁབ་ཀྱི་ནང་ལོགས་ལ་ལྷིང་འཇགས་དེ་བཟོ་མ་ཐུབ་ན་ད་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲའི་འདྲ་བོ་ཞིག་རེད། ད་འདི་མུ་མཐུད་ནས་ཟས་བཅད་ངོ་རྒོལ་གནང་ནས་བཞུགས་བསྡད་པ་འདྲ་བོ་ཞིག་རེད། ཨ་ནི་གང་ལྟར་ཨ་ནི་ཕྱི་ལོ་1948་ཀྱི་སྤྱི་ཟླ་དང་པོའི་གི་ཚེས་30་ཉིན་མོ་ལ་གྷན་དྷི་ཞོགས་པའི་ཨ་ནི་གྷན་དྷི་དང་མཉམ་དུ་ལ་ཡ་འདུ་འཛོམས་ཆེན་པོ་བྱས་ཞོགས་ཀས་མི་ཚང་མ་ཞལ་འདོན་སྐྱོར་གི་འདུག་ཞལ་འདོན་སྐྱོར་ས་འོ་དེ་ལ་ཡ་ཨ་ནི་ས་ཆ་དེ་ལ་ཡ་ཨ་ནི་གྷན་དྷི་ཞལ་འདོན་སྐྱོར་ག་ཕེབས་དུས་ཙམ་པ་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཧིན་དུ་གི་མི་རིགས་ཡིན་བསྡད་པ་ཅིག་བྲཱ་མན་གྱི་མི་རིགས་ཡིན་བསྡད་པ་ཅིག་ནཱ་ཐུ་རམ་གོཌ་སེ་ཟེར་ཡ་ཅིག་སླེབས་ནས་ཨ་ནི་གྷན་དྷི་ལ་ཡ་མེ་མདའ་བརྒྱབ་བྱས། ཨ་ནི་གྷན་དྷི་འདུག་སེ་བཀྲོངས་པ་རེད་ཞུ་ཡ་ཡིན། ད་དེ་རིང་ངས་གཙོ་བོ་འདི་རྒྱ་གར་རང་བཙན་རག་སྟངས་དང་དེའི་རྗེས་ཀྱི་ད་དུམ་བུ་ལ་གྱེས་སྟངས་འདི་ག་འདྲ་སེ་འགྲོ་ཡོད་མེད་འོ་ད་འདུག་སེ་རེད་ཞེས་ད་འདི་ཅིག་ཞུ་ཐུབ་ན་བསམ་སོང་། ད་འདི་རྗེས་ལ་གྷན་དྷི་ག་འདྲ་སེ་བཀྲོངས་ཡོད་མེད་འདི་ངས་རྗེས་མ་ཡང་དུས་ཚོད་ཅིག་ལ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། འདི་རྗེས་ལ་ཨ་ནི་ནེ་རུ་སྲིད་འཛིན་ཆགས་ནས་ལས་ཀ་ག་རེ་བྱས་ཡོད་རེད། རྒྱ་གར་ལོ་རྒྱུས་ནང་ལོགས་ལ་ག་རེ་ག་རེ་བྱུང་ཡོད་རེད། སྐབས་དེ་དུས་གནས་སྟངས་ག་རེ་བྱུང་ཡོད་རེད། འདིའི་རྗེས་ལ་ཡང་ལཱལ་བྷ་དུར་ཤཱ་སྟྲི་རེད། དེ་ནས་ཨིན་དི་ར་གྷན་དྷི་རེད། འདི་ཚོ་ག་འདྲ་ག་འདྲ་བྱུང་ཡོད་མེད་དེའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་ར། ད་ཡིན་ནའི་དེ་རིང་ངས་གྷན་དྷི་ཇི་ག་འདྲས་བཀྲོངས་ཡོད་མེད་དེ་ལོ་རྒྱུས་བཟོ་འདྲ་ཅིག་བི་བི་བཟོ་འདྲ་ཅིག་ཞུས་པ་ཡིན། ད་ཡིན་ནའི་རྗེས་མ་དུས་ཚོད་ཅིག་ལ་ཡང་གྷན་དྷི་ཇི་ག་འདྲས་བཀྲོངས་ཡོད་མེད་དང་བཀྲོངས་མཁན་གྱི་མི་དེ་གི་བསམ་བློ་བཏང་སྟངས་ག་འདྲས་ཡིན་མེད། འོ་འདིའི་སྐོར་ལ་ཡ་ཨ་ནི་གནས་ཚུལ་བསྡུས་བསྡུས་ཅིག་ཞུ་ཐུབ་ན་བསམ་སོང་། ཨ་ནི་དེ་རིང་མཚམས་འདྲ་བོ་ཅིག་ད་ག་བཞག་མེད་འགྲོ་བསམ་སོང་། ད་ག་ཡིན། ཐུགས་རྗེ་གནང་།